པདྨེ་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨ་མ་ལགས་ལྟད་མོ་ལ། ཨ་མ་ལགས་ལྟད་མོ་ལ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ང་ཚོའི་ཕྲུ་གུ་གཉིས་ཡག་ག་ལ། ཆུ་ཚོད་6་པ་ཏག་ཏག་ལ་ཡར་བཞེངས་གནང་སོང་ཨ། དེ་རིང་གོང་ས་མཆོག་གི་སྐུའི་འཁྲུངས་སྐར་རེད་པ། ཅོ་ཅོ་ང་གཉིས་སྔ་པོ་ཡར་ལངས་པ་ཡིན། འདྲ་ཡག་ག་ལ། ཨ་མ་ལགས། སྤོ་ལགས་དང་པཱ་ལགས་ག་པར་ཕེབས་སོང་། སྤོ་ལགས་དང་པཱ་ལགས་གཉིས་ཁང་པའི་ཐོག་ཁའི་སྒང་ལ་དར་ལྕོག་བཙུགས་གནང་གི་འདུག་ཨ་ལས་ག་པར། འོ་འདུག་སྤོ་ལགས་དང་པཱ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། བསྟན་འཛིན་འདིར་ཕེབས་དང་། ང་གཉིས་ཨ་མ་ལགས་ལ་བསང་གཏོང་རོགས་ཞུ་དགོས། ལགས་སོ་ཅོ་ཅོ། རེད་རེད། ཁྱེད་རང་གཉིས་ཀྱིས་བསང་ཤིང་དེ་གའི་ཆུང་ཆུང་བཅའ་རོགས་གནང་ཨ། ཨ་མས་ཞོར་ཟས་གྲ་སྒྲིག་བྱེད་གར་འགྲོ་དགོས། ལགས་སོ་ཨ་མ་ལགས། རྨོ་ལགས། ཁ་སང་ལྷག་དཀར་ཉིན་མོ་ངས་སྤོ་ལགས་ལ་བསང་གཏོང་རོགས་ཞུས་པ་ཡིན། དེ་དུས་སྤོ་ལགས་ཀྱིས་བསང་ཤིང་ཆུང་ཆུང་ཡོད་ན་བསང་ཁུང་ནང་ལ་ཡར་བླུགས་དུས་ལས་སླ་པོ་ཡོད་རེད་ཅེས་གསུངས་སོང་། རེད་རེད། བསྟན་འཛིན་དྲན་པ་ཡག་པོ་ཉར་འདུག་ག་པཱ་ལགས་ཁྱེད་གཉིས་དར་ལྕོག་བཙུགས་གནང་གྲུབ་སོང་ངས། ལྟོ་ཞུ་ཨ་མ། ཚ་དྲོད་འདུག་ལགས་སོ་ལགས་སོ། ཞོར་ཟས་གྲ་སྒྲིག་ཡིན་འདུག་འོ་ཡ་ཡ་ཡ། སོ་སོ། ཀྱེ་ཀྱེ་སོ་སོ། ལྷར་རྒྱལ་ལོ། སོ་སོ། སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག་བོད་ལ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་འོ་ཡ་པཱ་ལགས། ད་ཡག་པོ་ཞེ་དྲག་བྱུང་སོང་། ད་ཐད་དུ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། དེ་རིང་གཞིས་ཆགས་མི་ཚང་མས་བསང་བཏང་གནང་གི་འདུག་ཨ། རེད་རེད། བསྟན་འཛིན་ལགས། ད་རིང་མི་ཚོ་ཚང་མས་བསང་བཏང་གནང་བ་དང་དར་ལྕོག་བཙུགས་གནང་གི་རེད། ཨ་ལས། དར་ལྕོག་ག་རེ་བྱས་ནས་བཙུགས་གནང་གི་ཡོད་རེད་པཱ་ལགས། ད་རིང་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཡིན་དུས་ང་རང་ཚོ་བོད་མི་ཚང་མས་ཁོང་གི་སྐུ་ཚེ་ཡུན་རིང་བརྟན་པ་དང་སྐུ་ལ་བར་ཆད་མ་ཡོང་བའི་རླུང་རྟ་དང་སྨོན་ལམ་འདེབས་གནང་གི་ཡོད་རེད། ཨ་ལས། སྐྱབས་སུ་མཆི། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག་འོ་ཡ་ཅི། བསྟན་འཛིན་གྱིས་སྨོན་ལམ་ཡག་པོ་ཞེ་དྲག་འདེབས་གནང་སོང་། ཡ་ད་ང་ཚོ་ཞོར་ཟས་མཆོད་ག་ཕེབས་འདུག་རེད་རེད། བསྟན་འཛིན་དང་རིག་བཟང་ལགས་ད་ཕེབས་ཤོག་ལགས་སོ་པཱ་ལགས། ཨ་མ་ལགས། དེ་རིང་ཞོར་ཟས་ག་རེ་བཟོས་གནང་པས། གྲོ་མ་འབྲས་སིལ་ཞིམ་པོ་ཞིག་བཟོས་ཡོད་ད་མེ། ཨ་ལས། དེ་འདྲའི་སྐྱིད་པ་ལ། པཱ་ལགས་སྔོན་ལ་ཕུད་དེ་ཡར་ཕུལ་གནང་དང་། འོ་ཡ་ཡ། ཡ་ད་མཆོད་གནང་མཆོད་གནང་། ཆུ་ཚོད་7་པའི་ཐོག་ང་ཚོ་ལྷ་གསོལ་ལ་ཡར་འགྲོ་རེད། རེད་རེད། དེ་རིང་ལས་རིམ་མང་པོ་བང་བསྒྲིགས་ཡོད་རེད་ད། ཨ་ལས། མང་པོ་ག་རེ་ག་རེ་ཡོད་རེད་སྤོ་ལགས། ལྷ་གསོལ་གྲུབ་པའི་རྗེས་ལ་ཚོགས་ཁང་ནང་མཛད་སྒོ་ཡོད་རེད། དེའི་རྗེས་གཞས་སྣ་འཁྲབ་སྟོན་ཡང་ཡོད་རེད། ཨ་ལས་སྐྱིད་པ་ལ། གཞས་པ་དང་གཞས་མ་ཚོས་བོད་གཞས་བཏང་གནང་གི་རེད་པ། དེ་འདྲའི་དགའ་ལ། ང་རང་བོད་གཞས་ལ་དགའ་པོ་ཞེ་དྲག་ཡོད། པཱ་ལགས། དེ་རྗེས་ལ་གཞན་པ་ག་རེ་ཡོད་རེད། འདི་རྗེས་ལ་ཡ་ཁོར་ཡུག་གཙང་བཟོ་དང་རྩི་ཤིང་འདེབས་འཛུགས་ཀྱི་ལས་གཞི་ཡོད་རེད། ཨ་ལས་འོ་རེད། པཱ་ལགས་པཱ་ལགས། ཁོར་ཡུག་གཙང་བཟོ་ངས་ཤེས། རྩི་ཤིང་ཅིག་གསུངས་གནང་པ། འོ་འདི་ག་རེ་རེད། འདི་ཁྱོད་ཁག་མེད། ཁྱེད་རང་ཤེས་ཀྱི་མ་རེད། ང་རང་ཚོ་གཞིས་ཆགས་ཀྱི་ནང་ལ་ཡ་ལོ་ལྟར་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ཡ་མི་རེ་ངོ་རེ་ནས་རྩི་ཤིང་རེ་རེ་འདེབས་ཀྱི་ཡོད་རེད། རེད་རེད། ང་རང་ཚོ་གཞིས་ཆགས་གཡས་གཡོན་ལ་གཟིགས་དང་། རྩི་ཤིང་ཆེ་ཆུང་མང་པོ་འདུག་ཨ། དེ་ཚོ་ཚང་མ་ང་རང་ཚོ་གཞིས་ཆགས་མི་མང་གིས་བཏབ་པ་རེད་ད། ཨ་ལས། རེད་རེད། གཟིགས་དང་། གཞིས་ཆགས་གཞན་དང་གཡས་གཡོན་གྲོང་གསེབ་ལས་ང་རང་ཚོའི་གཞིས་ཆགས་དེ་སྔོ་ལྗང་མང་བ་མི་འདུག་གས། རེད་རེད། ལས་གཞི་འདི་ལ་རྒྱ་གར་མངའ་སྡེ་གཞུང་ནས་ངོས་འཛིན་དང་བསྔགས་བརྗོད་ཞེ་དྲག་གནང་གི་ཡོད་རེད་ད། ཨ་ལས་འོ་རེད་པཱ་ལགས། རྒན་ལགས་ཀྱིས་རྩི་ཤིང་མང་པོ་བཏབ་ན་རླུང་གཙང་མ་དང་བསིལ་པོ་ཡོང་གི་རེད་གསུངས། མ་ཟད་ཁོར་ཡུག་ཀྱང་མཛེས་པོ་ཡོང་གི་རེད་གསུངས། རེད་རེད། དེ་བདེན་པ་རེད། རང་དང་གཞན་མ་ཟད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཁོར་ཡུག་ལ་ཕན་གྱི་ཡོད་རེད། ཨ་ལས། བྱས་ན་ང་རང་ཡང་རྩི་ཤིང་འདེབས་ཀྱི་ཡིན། པཱ་ལགས་རྗེས་ལ་ང་མཉམ་དུ་ཁྲིད་གནང་ཨ། ཡ་ཡ་ཡིན་དེ་ཡིན། ང་ཚོ་ཚང་མ་འགྲོ། ད་རིང་ང་ཚོ་ཚང་མས་དགེ་བའི་ལས་གང་མང་སྒྲུབ་པ་ཡིན་ད། ལགས་སོ་པཱ་ལགས། ཡ་ད་ཆུ་ཚོད་ཕྱེད་ཀ་ལས་མི་འདུག་པཱ་ལགས་ད་ང་ཚོ་འགྲོ་རྩིས་བྱེད་ན། རེད་རེད། བསྟན་འཛིན་དང་རིག་བཟང་ལགས་ཁྱེད་རང་གཉིས་འགྲོ་རྩིས་བྱེད་ཨ། ལགས་སོ་པཱ་ལགས། པཱ་ལགས། བསང་ཁུང་གྲ་སྒྲིག་བྱས་ནས་སྡོད་ཁང་གི་ཅོག་ཙེའི་སྒང་དེར་བཞག་ཡོད་ད། འོ་ཡ་ཡ། ཨ་མ་ལགས་ལྷ་གསོལ་ལ་ཕེབས་མིན་པས། དེ་རིང་ཨ་མ་ལྷ་གསོལ་ལ་འགྲོ་ཐུབ་ས་མ་རེད། ཨ་ཁུ་བཀྲ་ཤིས་ལགས་དང་ནང་མི་ཚོ་ང་ཚོའི་ནང་ལ་ཕེབས་ཀྱི་རེད། ཁྱོད་ཚོ་སྔོན་ལ་ཕེབས་ཨ། ངས་ཁོ་རང་ཚོར་ཞོར་ཟས་ཕུལ་ཨ། ང་ཚོ་སྤྱི་ཁང་ལ་མཉམ་དུ་འཛོམས་ཆོག་ཨ་ལས། ཨ་ཅག་ལྷ་སྒྲོན་ལགས་ཕེབས་ཀྱི་རེད་པ། དེ་འདྲའི་དགའ་ལ། རེད་རེད། ཡ་ད་ཁྱོད་ཚོ་ཕེབས་རྩིས་བྱེད། ཨ་མ་ལགས་ངའི་ཕྱུ་པ་གསར་པ་ག་པར་ཡོད་རེད། ཨ་མས་ཁྱེད་རང་དང་ཅོ་རིག་བཟང་གི་ཕྱུ་པ་ཉལ་ཁྲིའི་སྒང་ལ་བཏོན་ནས་གོན་ཆོག་ཆོག་བྱས་བཞག་ཡོད་ད། ལགས་སོ་ཨ་མ་ལགས། ཐུགས་རྗེ་གནང་། པཱ་ལགས་མཆོད་ཁང་ནང་ནས་དར་ལྕོག་དེ་བསྣམས་ཕེབས་ན། ཨ་ལས་འོ་རེད། ཏོག་ཙམ་བཞུགས་ཨ། ཨ་མ་ལགས་ངའི་ཕྱུ་པ་གསར་པ་དེ་ག་འདྲས་འདུག་དཔེ་སྙིང་རྗེ་མོ་འདུག་ཁྱེད་རང་ལེན་པོ་ཞུ་འདུག་ཨ་མས། ཐུགས་རྗེ་གནང་ཨ་མ་ལགས། གཟིགས་དང་ལེན་པོ་འདུག་འོ་ཨ། འདུག་དངོས་གནས་སྙིང་རྗེ་མོ་འདུག་ཐུགས་རྗེ་གནང་སྤོ་ལགས་རྨོ་ལགས། ཡ་ད་འགྲོ། ཨ་མ་ལགས་བཞུགས་གོ། ལགས་སོ། ག་ལེར་ཕེབས་གོ། པཱ་ལགས་པཱ་ལགས། ང་ཚོ་ཉིན་གུང་ཞལ་ལག་ག་པར་མཆོད་རེད། ད་རིང་ཉིན་གུང་ཞལ་ལག་ང་ཚོ་ཚང་མ་སྤྱི་ཁང་ལ་མཆོད་ཡ་རེད། ང་རང་ཚོ་མི་མང་ཚང་མའི་ཆེད་དུ་ཞལ་ལག་བཟོས་གནང་གི་ཡོད་རེད། ཨ་ལས་གླིང་ག་འདྲ་བོ་འདུག་གོ། ཉིན་གུང་ཞལ་ལག་ག་རེ་ཡིན་ན། ལྕི་བའི་བཟོ་ཐབས་ལ་དུས་རྒྱུན་དུ་དཀར་ཟས་རེད། འཁྲུངས་སྐར་ཉིན་དེ་བས་ཀྱང་དཀར་ཟས་ཡིན་པ་རེད། འོ་རེད། ངའི་སྐྱེས་སྐར་སྐབས་སུ་པཱ་ལགས་དང་ཨ་མ་ལགས་ཀྱིས་དཀར་ཟས་བཟོས་གནང་སོང་ང་། རེད་རེད་བསྟན་འཛིན། དཀར་ཟས་དེ་གཟུགས་པོའི་འཕྲོད་བསྟེན་ལ་ཡང་ཕན་ཐོགས་ཆེན་པོ་ཡོད་རེད། ཤ་ཟ་དགོས་མ་བྱུང་ན་མ་ཟ་ན་ཡག་ཤོས་རེད། སེམས་ཅན་གྱི་སྲོག་ཡང་བཅད་དགོས་མ་རེད་པ། རེད་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་ད་ང་ཚོ་བྱུང་སོང་། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པཱ་ལགས། པཱ་ལགས་ཁྱེད་རང་དངོས་གནས་སྐུ་གཟུགས་ཐང་ཐག་ཆོད་འདུག་ག། ལགས་རེད་དགེ་བཤེས་ལགས། གོང་ས་མཆོག་ཐུགས་རྗེ་བཀའ་དྲིན་གྱིས་སེམས་པ་སྐྱིད་ཐག་ཆོད་ཡོད། སོང་ཙང་གཟུགས་པོ་ཡང་ག་ལེ་ག་མདོག་ཐང་པོ་བསྡད་ཀྱི་འདུག། རེད་རེད་པཱ་ལགས། གཙོ་བོ་བསམ་བློ་ལ་ཡ་རག་ལས་འདུག་ག། བསམ་བློ་ཡག་པོ་བཏང་ཤེས་པ་རེད་བྱས་ན་མི་ཡུལ་དེ་ལྷ་ཡུལ་འདྲ་པོ་རེད་འདུག་ག། ལགས་རེད་ལགས། ཡ་ཡ་པཱ་ལགས་བཞུགས་ཨ། ལགས་སོ། ཨོ་ཡོང་གི་ཡོད་དོ། ཨོ་བཀྲ་ཤིས་བདེ་ལེགས་དབྱངས་ཅན་ལགས། བཀྲ་ཤིས་བདེ་ལེགས། ཕེབས་ཤོག་ཕེབས་ཤོག། བཞུགས་དང་བཞུགས་དང་། ཞོ་ཟས་མཆོད་གནང་དང་། ཨ་ནེ་ལགས། བསྟན་འཛིན་དང་ཅོ་རི་སྐལ་བཟང་ལགས་ག་པར། ཁོ་གཉིས་སྤོ་ལགས་དང་རྨོ་ལགས་མཉམ་དུ་ལྷ་གསོལ་ལ་ཕེབས་སོང་། ཨ་ལས་ཞོ་ཟས་མཆོད་དང་། ཞོ་ཟས་གྲུབ་པ་དང་ང་ཚོ་ཚང་མ་མཉམ་དུ་སྤྱི་ཁང་ལ་འགྲོ། བསྟན་འཛིན་དང་ཅོ་རི་སྐལ་བཟང་གཉིས་ཕ་གིར་ཐུག་རེད། རེད་རེད། གྲོ་མ་འབྲས་སིལ་དེ་དངོས་གནས་ཞིམ་པོ་ཞེ་དྲག་འདུག་ད། ཡ་ད་ང་ཚོ་འགྲོ་རྩིས་བྱས་ན་མ་རེད་པས། མཛད་སྒོ་འགོ་ཚུགས་ཡོད་ཀྱི་རེད་ད། རེད་རེད་བཀྲ་ཤིས་ལགས། པཱ་ལགས་ཨ་མ་ལགས་ཕེབས་མི་འདུག་ཨ། ཨ་མ་ལགས་ཀྱིས་ཨ་ཁུ་བཀྲ་ཤིས་ཁོང་ཚོ་ཁྲིད་ཕེབས་ཀྱི་རེད། སེམས་ཁྲལ་དགོས་མ་རེད་བསྟན་འཛིན། ལྷོད་བྱས་བཞུགས་ཨ། པཱ་ལགས་རྗེས་ལ་ང་ཨ་མ་ལགས་མཉམ་དུ་བསྡད་ཀྱི་ཡིན། ཡ་ཡ་འགྲིག་རེད་འགྲིག་རེད། པཱ་ལགས་པཱ་ལགས་གཟིགས་དང་ཨ་མ་ལགས་ཁོང་ཚོ་ཕེབས། ག་པར་ག་པར། ཨ་མ་ལགས། ཨོ་ཁོང་ཚོ་ཕ་གིར་འདུག་ཨ། ཨ་ནེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསྟན་འཛིན་ལགས་དང་རིག་བཟང་ལགས། ཨ་ཅག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ་བསྟན་འཛིན། བཞུགས་དང་བཞུགས་དང་། ལགས་འོང་པཱ་ལགས། གང་མགྱོགས་མགྱོགས་བྱས་པས་རྗེས་ལུས་ཐེབས་མི་ཡོང་བསམ་ནས་དངངས་སྐྲག་བྱུང་། རྗེས་ལུས་ཐེབས་མ་སོང་། ད་ལྷོད་ལྷོད་བྱས་བཞུགས་ཨ། ད་མཛད་སྒོ་འགོ་ཚུགས་འགྲོ་ཡོད་རེད། ཨ་ཅག་ལྷ་སྒྲོན་ལགས་ཕྱུ་པ་སྙིང་རྗེ་ཡ་ལགས། ཐུགས་རྗེ་གནང་བསྟན་འཛིན། ཁྱེད་རང་གི་ཕྱུ་པ་ཡང་སྙིང་རྗེ་མོ་འདུག། མཛད་སྒོ་དབུ་འཛུགས་གནང་སོང་ད། མཛད་སྒོ་དབུ་འཛུགས་ཞུ་བྱ་བ་ཞིག། ཐོག་མར་ས་གནས་འགོ་འཛིན་མཆོག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་དར་དང་སྣང་གསལ་མར་མེ་ཞལ་དཀར་ཅན་གནང་རྒྱུ། ཐུགས་རྗེ་གནང་། དེའི་རྗེས་ལ་ཚང་མས་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། ཐུགས་རྗེ་གནང་། ཚང་མ་ལ་བཞུགས་གདན་འཇགས་རོགས་གནང་། དེ་རྗེས་ས་གནས་འགོ་འཛིན་མཆོག་ནས་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཨ་ནི་ད་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89ལ་ཕེབས་པའི་སྐུ་ཡི་འཁྲུངས་ལྷ་དབྱར་གསོལ་ཉིན་མོ་ལ་ཡང་མི་མང་ཚང་མའི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། གཙོ་བོ་དེ་ང་རང་ཚོ་མི་མང་ངོས་ནས་ཁོང་གི་བཀའ་གསུང་ཅི་སྒྲུབ་ཞུ་ཡས་དེ་རེད། ང་རང་ཚོ་བོད་མི་ནང་ཁུལ་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་དགོས་ཡས་དེ་ཤིན་ཏུ་གལ་ཆེན་པོ་རེད། མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་སྨོན་ལམ་དང་བཅས་ཐུགས་རྗེ་གནང་། ས་གནས་འགོ་འཛིན་མཆོག་གིས་བཀའ་སློབ་ཡག་པོ་ཞེ་པོ་གནང་སོང་། ད་ང་ཐབ་ཚང་རོགས་པ་བྱེད་གར་འགྲོ་ཡིན་ད། ཨ་མ་ལགས་ང་ཚོ་ཡོང་ན་འགྲིག་གི་རེད་པས། འོ་འགྲིག་དང་འགྲིག། ཕེབས་གནང་ཕེབས་གནང་། ཨ་ཅག་ལྷ་སྒྲོན་ལགས་ང་ཚོ་འགྲོ། ཧོ། ཨ་མ་ལགས་འདི་བཟོ་ལྟ་དེ་འགྲིག་ས་རེད་པས། འགྲིག་ཤག་འགྲིག་ཤག་ཨ་མས་ཡག་པོ་ཞེ་པོ་བཟོས་གནང་ཤག། མུ་མཐུད་ནས་བཟོས་ཨ། ཨ་ཅག་ལྷ་སྒྲོན་ལགས་མོག་མོག་བཟོ་མཁྱེན་གྱི་འདུག་ག། འདུག་འདུག། ལྷ་སྒྲོན་ལགས་མོག་མོག་ཡག་པོ་ཞེ་པོ་བཟོས་གནང་གི་འདུག། ཐུགས་རྗེ་གནང་། ཨ་མ་ལགས་ཕལ་ཆེར་གཞས་འགོ་བཙུགས་ཡོད་ས་རེད། ང་ཚོ་གཞས་ལྟ་ག་འགྲོ་ག། ལགས་སོ་ལགས་སོ། ཕེབས་གནང་ཕེབས་གནང་། ལགས་སོ་ཨ་མ་ལགས། གངས་ལྗོངས་གངས་རིའི་ནོར་བུ། བོད་མིའི་སྙིང་གི་ནོར་བུ། འཛམ་གླིང་ཞི་བདེའི་ནོར་བུ། ཡིད་བཞིན་ནོར་བུ་ཁོང་ཡིན། ཡིད་བཞིན་ནོར་བུ་ཡིན་ནའི་བྲལ་ཐབས་མེད། པཱ་ལགས་དེ་རིང་ཨ་ཅག་ལྷ་སྒྲོན་ལགས་དང་ང་གཉིས་ཀྱིས་ཨ་མ་ལགས་ལ་མོག་མོག་བཟོ་རོགས་བྱས། དེ་རིང་བསྟན་འཛིན་དང་ལྷ་སྒྲོན་ལགས་གཉིས་ཀྱིས་ཕྱག་རོགས་ཞེ་པོ་གནང་སོང་ད། ཨ་ལས། མོག་མོག་ཞིམ་པོ་ཆགས་འདུག་ཡ། དངོས་གནས་ཞིམ་པོ་འདུག། དངོས་གནས་བྲོ་བ་ཆེན་པོ་ཞིག་འདུག། པཱ་ལགས་ཁོང་ཚོ་ག་རེ་གནང་གི་ཡོད་རེད། ཁོང་ཚོ་ང་རང་ཚོ་གཞིས་ཆགས་མི་མང་ཡོངས་ཀྱི་ཚབ་བྱས་བྱས་ནས་མི་སྐྱོ་བོ་རྣམས་ལ་སྦྱིན་པ་གཏང་ག་ཕེབས་ཡ་རེད། ཨ་ལས། ང་ཚོ་ཞལ་ལག་གྲུབ་པའི་རྗེས་ལ་ཉ་ཙི་ཏ་གཏང་ག་ཕྱིན། དེ་རྗེས་ལ་ང་ཚོ་རྩི་ཤིང་འདེབས་ག་འགྲོ་ཨ། ཨ་ལས་སྐྱིད་པ་ལ། པཱ་ལགས་པཱ་ལགས་གཟིགས་དང་། དེ་ཉ་ཟིན་མི་ཆོག་ལབ་བྲིས་ཤག་རེད་རེད། དེ་ལ་ཉ་ཟིན་ཆོག་མ་རེད། བྱས་ཙང་ང་རང་ཚོ་མི་ཚང་མས་དེ་ལ་ཉ་ཙི་ཏ་གཏང་ག་ཡོང་གི་ཡོད་རེད། ཨ་ལས། བསྟན་འཛིན་དེ་དཔེ་ད་འདི་ཉ་མང་པོ་འདུག་ཉ་ཚོ་འདི་འདྲ་མི་འདྲ་འདུག་པཱ་ལགས་སྙིང་རྗེ་ལ། ད་ཉ་ལ་ཡ་ཞལ་པར་སྤྲད་ཨ། ལགས་སོ་པཱ་ལགས། ཨ་མ་ཉ་དེ་ཆེ་ལ་ཨ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པར་ཤོག་སངས་རྒྱས་སྐུ་ཚེ་ལ་བར་ཆད་མ་གཏོང་། འོ་ཡ་ད་ཡིན་ན་ཡག་པོ་ཞེ་པོ་བྱུང་སོང་། འོ་ད་ང་ཚོ་རྩི་ཤིང་བཏབ་པར་ཕེབས་ན་མི་ཚང་མ་ཐེ་གི་འདུག་ད། རེད་རེད། ད་ཐེ་ཐུ་ཐེ་ཐུ། ལྷ་སྒྲོན་དང་བསྟན་འཛིན་དེ། འདིའི་ཤིང་ཏོག་ངས་སྔོན་མ་བཏབ་ཡིན། ཆེན་པོ་ཆགས་འདུག་ཨ། ཨ་མོ་དཔེ་ཆེན་པོ་ཆགས་ཤག་བསྟན་འཛིན་དང་ལྷ་སྒྲོན་ད་ས་དེ་ཡར་བཀབ་ཤིག་ལགས་སོ་པཱ་ལགས། འོ་ད་བསྟན་འཛིན་དང་ལྷ་སྒྲོན་ལགས་གཉིས་ཆུ་བླུགས་ན་ཆུ་བླུགས། ཤིང་སྡོང་ལ་ཆུ་མང་པོ་བླུགས་ད། ལགས་སོ་ཨ་ནེ་ལགས། འོ་ད་དཔེ་ཡག་པོ་བྱུང་སོང་། ད་ང་ཚོ་ནང་ལ་ཕེབས་དོ། དེ་རིང་འཁྲུངས་སྐར་ཉིན་མོ་ཡག་པོ་ཞེ་པོ་བྱུང་སོང་ཨ། གནམ་གཤིས་དེ་སྐྱིད་པོ་ཅིག་རེད། དངོས་གནས་སྐྱིད་པོ་ཞེ་པོ་བྱུང་སོང་། གཞིས་ཆགས་མི་མང་ཚོས་འཁྲུངས་སྐར་སྲུང་བརྩི་ཞུ་སྟངས་འདི་ཧ་ཅང་ཡག་པོ་རེད་འདུག་དངོས་གནས་གཞན་ལ་ཡང་མིག་དཔེ་འོས་པ་ཞིག་རེད་ཤག་ཨ་འགྲོ། པཱ་ལགས། ཁ་སང་བྱང་ཐང་དུ་ཡོད་པའི་ངའི་ངོ་ཤེས་པ་ཞིག་ལ་ལུག་ཙི་ཏ་གཏང་རྒྱུ་མངགས་ཡིན་པ། ཁོང་གིས་ཙི་ཏ་གཏོང་བའི་ལུག་གི་པར་དེ་བསྐུར་གནང་འདུག་ཅིག་གཟིགས་གནང་དང་པཱ་ལགས། ཨ་ལས་གཅིག་སྟོན་དང་། འོ་ཡ་ཆུ། དེ་ལོ་སྐུ་ཚེ་བརྟན་པར་ཤོག་གོ་བ་གཅིག་སྟོན་དང་། ད་ལོ་དེས། དངོས་གནས་ལུག་ཕྲུག་དཀར་པོ་དེ་སྙིང་རྗེ་མོ་ཞིག་འདུག་ན་གོ་དོ་སྟོན་དང་། ཨ་མོ་སྙིང་རྗེ་ལ། ག་བ་ང་ལ་གཅིག་སྟོན་དང་། སྙིང་རྗེ། ཨ་མ་ལགས་ཨ་མ་སྙིང་རྗེ་ལ། པཱ་ལགས་ང་ལ་གཅིག་སྟོན་གནང་དང་། སྙིང་རྗེ་ལ། ཨམ་ཅོག་ཀྲོང་ཀྲོང་རེད་ཤག་ཨ་མོ་སྙིང་རྗེ་ལ། དཀར་པོ་དཀར་རྐྱང་རེད་འདུག་ཨ།